ཨོ་ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་དེ་བོད་པའི་བུད་མེད་ཀྱི་མེ་ལོང་། The Mirror of Tibetan Women། ད་ལྟ་འདི་གི་ལས་རིམ་ལེ་ཚན་བཞི་པ་ཆགས་འགྲོ་གི་ཡོད། སོང་ཙང་དེ་རིང་གི་ང་ཚོ་གི་ལེ་ཚན་འདི་གི་ནང་ལོགས་ལ་ཨ་ནི་ངེད་ཀྱི་བོད་པའི་གི་ད་ལྟ་བུད་མེད་ཨ་ནི་2017སྐབས་སུ་ཨ་ནི་བོད་ཀྱི་མཛངས་མ་ལབ་ནི་མི་འདུག Miss Tibet ད་ལྟ་བསྟན་འཛིན་དཔལ་སྒྲོན་ལགས་ངས་འདུག་སེ་ནས་སྐད་བཏང་བཞག་ཡོད། ཨ་ནི་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ཨ་ནི་མགོ་ནས་གཞུག་བར་དུ་གཟིགས་རོགས་བྱེད། ཨ་འདིའི་ནང་ལོགས་ལ་ཡང་དྲི་བ་བསྐུར་ཡ་དང་ཡང་ཁྱོད་རང་ཚོ་ལ་ཅིག་དམིགས་བསལ་གྱི་ལན་འདྲ་བོ་དང་ཡང་ཅིག་དམིགས་བསལ་གྱི་བོད་པའི་བུད་མེད་འདི་ཚོ་ལ་ཨ་ནི་ཅིག་གི་ཡང་འདི་ནི་ཡང་འགྲུག་ཡ་འདྲ་བོ་དང་ཊིབ་སི་དེ་འདྲ་མང་པོ་ཡོད་རེད་ད། སོང་ཙང་དེ་རིང་གི་བརྙན་ཐུང་འདི་མགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལོ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་འདི་གི་བོད་པའི་བུད་མེད་ཀྱི་མེ་ལོང་གི་ལེ་ཚན་འདི་གི་ནང་ལོགས་ལ་ཨ་ནི་བསྟན་འཛིན་དཔལ་སྒྲོན་ལགས་འདུག་སེ་ནས་ངས་སྐད་བཏང་བཞག་ཡོད། ཨ་ནི་ཐོག་མ་དེ་ལ་བསྟན་འཛིན་དཔལ་སྒྲོན་ལགས་ཨ་ནི་ལེ་ཚན་འདི་ལ་སླེབས་པ་དེ་ལ་ངས་ཐུགས་རྗེ་ཆེ་ལབ་ཡ་ཡིན། དཔལ་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ཡ། ད་ངེད་ཀྱིས་ད་ལྟ་ལེ་ཚན་འདི་འགོ་མ་བཙུགས་གོང་ལ་སྤྱིར་བཏང་ངེད་ཀྱིས་ད་ལྟ་དཔལ་སྒྲོན་ལགས་ངོ་སྤྲོད་བྱེད་དགོས་ཡ་ད་ཡོད་མ་རེད་དེ། ཡིན་ནའི་ལས་ད་ཅིག་གི་ལེ་ཚན་འདི་གི་འགྲོ་སྟངས་ལ་གཞིར་བཟུང་ནས་ཨ་ནི་དཔལ་སྒྲོན་ལགས་དང་པོ་དེ་ལ་ཨ་ནི་དཔལ་སྒྲོན་གྱི་ངོ་སྤྲོད་མདོར་བསྡུས་ཅིག་བྱེད་རོགས་བྱེད། དཔལ་སྒྲོན་ད་ལྟ་ག་བ་ལ་ཡོད། ཨ་ནི་ད་ལྟའི་ཆ་ལ་ཨ་ནི་ག་རེ་གནང་གི་ཡོད། ངོ་སྤྲོད་མདོར་བསྡུས་ཅིག་བྱེད་རོགས་བྱེད། ལགས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དཔལ་སྒྲོན་ཡིན། ཨ་ནི་ང་2017Miss Tibet ཡིན། ཨ་ནི་ད་ལྟ་ང་གཞིས་ཆགས་དེ་ཀོ་ལི་གྷལ་གཞིས་ཆགས་ནས་འཚར་ལོངས་བྱེད་ཀྱི་ཡོད་ཤིང་། ད་ལྟ་ནིའུ་ཡོག་ལ་ཡོད། འོ་ལགས་སོ། དཔལ་སྒྲོན་ལགས། ཨ་ནི་ད་ལྟ་ད་ངས་དཔལ་སྒྲོན་ལགས་ཀྱིས་ངའི་དེ་རིང་གི་ལེ་ཚན་གྱི་དྲི་བ་འདི་འདུག་སེ་མར་འགོ་བཙུགས་ཡིན་རོ། ཨ་ནི་དང་པོ་དེ་ལ་ཨ་ནི་ལགས། དཔལ་སྒྲོན་ལགས་ཀྱིས་ད་ལྟ་Your proud moment། ཁྱོད་རང་གི་ད་སྤོབས་པ་སྐྱེ་གི་ད་ཉིན་མོ་འདྲ་བོ་ཅིག་ལབ་པ་ར། འོ་འདི་ད་ལྟའི་བར་དུ་ད་དེ་རིང་བར་དུ་དམིགས་བསལ་གྱི་ག་དུས་འདྲ་བོ་ཅིག་ཡིན་ན་དུས་ཚོད་འདི་ཁྱོད་རང་གི་proud moment། ང་རང་གི་proud moment དེ་ད་ལྟ་ད་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན། ང་2017Miss Tibet རག་ང་2017Miss Tibet ཆགས་དུས་ག་ལ་ཨ་ནི་ལོ་འདི་རང་ལ་ང་ལ་གོ་སྐབས་ཤིག་རག་ཡོད་རེད། Miss Global འགྲན་ལ་ད། ཨ་ནི་Miss Global འདི་ནང་ལ་ལུང་པ་65གི་བུ་མོ་ཚང་མ་འཛུལ་ཞུགས་གནང་ཡོད་རེད། འོ་འདི་ནང་ལ་འོ་འདི་final round དེ་ལ་ངེད་ཀྱི་television host དང་Miss Asia Next Top Model གི་judge Cindy Bishop ལགས་དེ་གི་དགོང་དག་top20 announce བྱེད་ར། འདི་ནང་ལ་མོ་གི་top20 announce བྱེད་དེ་མོ་གི་གཉིས་པ་དེ་ལ་China ལ་ར། དེ་next དེ་ལ་Miss Tibet ལ་དེ་གོ་དེ། ཨ་ནི་འོ་འདི་དེ་ང་སྤོབས་པ་སྐྱེས་ད་དཔེ་proud སྐྱེས་ང་རང་ད། ཨ་ནི་ང་ད་ལྟའི་གི་ད་ལྟའི་དེ་ད་TV ལ་ཡང་གི་ད་དེ་program དེ་ད་དེ་ཡོད་དེ་དཔེ་ང་རང་ང་རང་proud སྐྱེས་ད། འོ་འདི་proud moment ཡིན། རེད་རེད་རེད། ད་འདི་འདི་དུ་དངོས་གནས་ཀྱི་ད་ཅིག་གི་སྡིངས་ཆ་དཔེ་ཆེན་པོ་རེད་འདི་དུ། Global རེད་འདི་དུ། Miss Global སྐབས་སུ། རེད་རེད། ཨ་ལས་ད་འདི་དུ་དངོས་གནས་ཀྱི་སོ་སོ་གི་བོད་པའི་གི་ད་ཅིག་མིང་འགྲོ་ཐོན་ན་དངོས་གནས་ངེད་ཀྱི་སྤོབས་པ་སྐྱེ་འོས་པ་ཅིག་རེད་བསམ་གྱི་འདུག་ཐུགས་རྗེ་ཆེ་དཔལ་སྒྲོན་ལགས། ཨ་ནི་འདི་གི་རྗེས་ལ་དྲི་བ་འདི་ག་རེ་ལབ་པ་ཡིན་ན། ད་ཁྱོད་རང་གི་ད་ལྟ་inspiration ལབ་ཡོད་རེད་བ། ཁྱོད་རང་གི་ད་མིག་དཔེ་ལྟ་ས་འདི་ཨ་ནི་ད་ལྟའི་ཆ་ལ་སུ་ཆགས་ཀྱི་ཡོད་ན། ད་ལྟ་inspiration འདུག་ལབ་ན་Kylie Jenner, self-made billionaire། ལོ་འདི་འདྲ་ཆུང་ཆུང་ད་billionaire ཆགས་ཡོད་རེད། མོ་རང་own brand ཡོད་རེད། འོ་འདི་གི་ངེད་ཀྱི་inspiration འདུག་ཡིན། ཨ་ལ་ལ་ལགས་ལགས། ཐུགས་རྗེ་ཆེ། ཨ་ནི་ད་ངེད་ཀྱི་དྲི་བ་འདི་ད་ལྟ་གི་བོད་པའི་གི་ད་ལྟ་བུད་མེད་གཞོན་སྐྱེས་མང་ཆེ་གི་དྲི་བ་འདི་སྒུག་བསྡད་ཡོད་རེད་བསམ་གྱི་འདུག་ད་དཔལ་སྒྲོན་ལགས་ཀྱིས་ད་ལྟ་ཅིག་གི་འཕྲོད་བསྟེན་གྱི་ཐོག་ལ་དཔེ་ཅིག་གི་གཟབ་གཟབ་བྱེད་མཁན་དང་འཕྲོད་བསྟེན་ཐོག་ལ་དཔེ་དོ་སྣང་ཡོད་མཁན་ཅིག་ཡིན་དུས་སྐབས་སུ་ལ་དཔལ་སྒྲོན་ལགས་ཀྱིས་ད་ལྟ་secret diet ལབ་ཡོད་རེད། ང་ཚོ་གི་ཁ་ལག་ཟ་སྟངས། ད་དཔལ་སྒྲོན་གྱིས་ད་ལྟ་ཅིག་གི་འོ་འདི་དམིགས་བསལ་གྱི་བོད་པའི་བུ་མོ་ལ་ཅིག་ལབ་ཡ་ཡོད། ཁ་ལག་ཟ་སྟངས་ག་འདྲས་རེད། སོ་སོ་གཟུགས་དབྱིབས་ཡག་པོ་གནས་ཡ་གི་ཆེད་དུ་ལ་secret diet། Secret diet ཡོད་ད་ཨེ་འདྲ་ད་ག་རེ་ཀུ་ཤི་མེད་ད། ནང་ལ་ཁ་ལག་ག་རེ་ཟས་ན་ཟ་གི་ཡོད། ང་རང་ཁ་ལག་ག་རེ་དགོས་ཡོད་ན་ཟ་གི་ཡོད་ད། ཡང་ཉི་མ་ལ་ཆུ་ཚོད་2ནས་exercise ཡིན་གཅིག་མིན་གཅིག་བྱེད་ཡོད་ད། རྟག་པར་exercise ཡིན་གཅིག་དེ་ཡིན་གཅིག་མིན་གཅིག་བྱེད། ཨ་ནི་འོ་འདི་ དེ་རང་ཡིན་ད། ཚང་མ་ལོ་ཨ་ནི་སོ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 ་ག་རེ། སོ་སོ་ལ་ཆུ་ཚོད་1་ཡང་མིན་ན་ཆུ་ཚོད་ཕྱེད་ཀ་དུས་ཚོད་བཏོན་ནས་སོ་སོ་སོ་དུས་ཚོད་བཏོན་ནས་ཨ་ནི་ཨེག་སར་སའིཛ་དེ་བརྩིས་ན་ཡག་པོ་འདུག་བསམ་གི། སོ་སོ་འཕྲོད་བསྟེན་ལ། ཨ་ལེ་ལེ། སོ་སོ་གི་ལུས་རྩལ་རྩེ་ཡ་དང་དམིགས་བསལ། ཨ་ལེ་ལེ། སོ་སོ་ནམ་རྒྱུན་ག་རེ་ཟ་ཡ་དེ་ད་ཚད་འདྲ་བོ་བརྗོད་ལ་ཡང་མང་མང་པོ་ཟ་ན་ཡང་ཅིག་རེད་རེད། ཏག་ཏག་འདྲ་བོ་ཟ། ཏག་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 ཟ། ཏག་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 ཟ་ལེ། རེད་རེད། ཡ་ཡ། ཏག་ཏག་ཟ་ལེ། ད་ལྟ་ཁ་ལག་ཨིན་དེ་སི་པེ་ཤལ་ཌའེ་ཊི་འདྲ་བོ་ག་རེ་བཀོད་བཞིན་མེད་ད། ད་ལས་བྱེད་མང་པོ་ཟིག་གིས་འོ་འདི་གི་བེ་ལེན་སི་ཡག་པོ་ཆགས་འགྲོ་འདུག་ཨ་ལེ་རེད་རེད། ཨ་ལེ་ད་དམིགས་བསལ་གྱི་ལུས་རྩལ་ཡག་པོ་རྩེ་བ་འདུག་འདི་ལ་དུས་སྐབས་སུ་ལ་ཁ་ལག་དེ་ཟ་ཡ་གཅིག་པོ་མ་རེད། ལུས་རྩལ་དེ་ཡག་པོ་རྩེ་བ་ཡིན་ན་ཨ་ནི་ཏག་ཏག་གནས་ཀྱི་རེད་བ། གཟུགས་པོ་གི་དབྱིབས་དེ་རེད་བ། ལགས་སོ་དཔལ་སྒྲོན་ལགས། ཨ་ནི་འདི་གི་རྗེས་ལ་དྲི་བ་དེ་ག་རེ། དཔལ་སྒྲོན་ལགས་ལ་གལ་སྲིད་དམིགས་བསལ་གྱི་ཁྱོད་རང་ལ་ད་ལྟ་སུ་པར་པ་ཝར་ལབ་རེད་བ། དམིགས་བསལ་གྱི་རྫུ་འཕྲུལ་གྱི་ནུས་པ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ཁྱོད་རང་གིས་ད་ལྟ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་འགྱུར་བ་བཏང་ཡས་ཀྱི་ཁྱོད་རང་ལ་རྫུ་འཕྲུལ་འདྲ་བོ་ཅིག་ཡོད་ན་ཁྱོད་རང་འགྱུར་བ་ག་རེ་བཏང་ས་རེད། སུ་པར་པ་ཝར་ད་ལྟ་ཡོད་ན་ད་བོད་པ་སྤྱི་ཚོགས་གཅིག་པུ་ཅིག་མེད། འཛམ་གླིང་གང་ས་ལ་ད་ངས་ཀོ་རོ་ན་བྷའི་རས་དེ་མེད་ཡ་ཟེར་འདི་ཤེས་ས་ལེ། གལ་སྲིད་སུ་པར་པ་ཝར་ཡིན་ན། རེད་རེད་རེད་རེད། དེ་ཡག་པོ་ལབ་སོང་ད། ན་ཚ་འདི་གི་མི་ཚང་མ་ནད་པ་བཟོས་འདུག་ནང་ལ་འཛུལ་སོང་ངས། ཚང་མ་འོ་འདི་དཀའ་ལས་མ། ཡ་ཡ། ཨ་ནི་ད་ངའི་དྲི་བ་འདི་གི་རྗེས་ལ་དཔལ་སྒྲོན་ལ་དྲི་བ་འདི། ཁྱོད་རང་གི་ད་ལྟ་བར་དུ་ཨ་ནི་ཕ་ནི་ཨིན་སི་ཌེན་ཊི་ལབ་ཡོད་ར། ཕ་ནི་མོ་མེན་ཊི་ཁྱོད་རང་ལ་བྱུང་བཞག་རྒྱུ་འོ་འདི་ཁྱད་མཚར་པོ་འདྲ་བོ་ཅིག་བྱུང་སོང་ལབ་ཡ་བརྗོད་ར། འོ་དེ་དུས་ཨིན་སི་ཌེན་ཊི་འདྲ་བོ་དམིགས་བསལ་ཡོད་ན་ཁྱོད་རང་ལ། ཕ་ནི་མོ་མེན་ཊི་འདྲ་བོ་ད་དེ་ག་ཕ་ནི་མོ་མེན་ཊི་ག་རེ་རེད་ཤག་ཁ་སང་ཉི་མ་ང་ཕེ་ཤན་ཤོ་ཅིག་བྷྲུག་ལིན་ལ་འགྲོ་ཡོད་ར། ཕེ་ཤན་ཤོ་ཅིག་བྱེད་ག་འདི་དུས་ང་ཇུས་ཏ་གཉིས་ཁྱེར་ད་གཅིག་ད་ཕེ་ཤོ་ཁོ་རང་གྱོན་དགོས་བསམ་སོང་། གཅིག་ང་རང་འདི་བུཊ་ཅིག་གྱོན་ཁྱེར་འགྲོ་ཡོད་ད། ད་དེ་ནས་ང་ཚོ་ཊེན་འགྲོ་ཆུ་ཚོད་1་45་མི་ནིཊ་1་ཨ་ཝར་འགྲོ་རེད་ར། ཐག་རིང་ལོས། འདི་ནང་ལོགས་ཞོགས་ཀས་སྔ་པོ་འགྲོ་ར། གཉིད་ཡོད་ཤོས་ཐང་ཡོད་ཆེ་ཤོས་ད་ར་ཡ། ཕེ་ཤན་ཤོ་ཚང་མ་བྱས་བྱས་ཕོ་ཊོ་ཤུཊ་བྱས། ཨ་ནི་ཚུར་སླེབས་དེ་ཡ། ཚུར་སླེབས་དུས་ག་དེ་ཊེན་ནང་གཉིད་ཡོད་ཤོས་ར། ཨ་ནི་ཆུ་ལ་སི་ཊོབ་སླེབས་ར། ང་རང་ཚོ་བབས་ས་དེ་མ་བབས་དུས་ག་དེ་མི་གིས་གཉིད་ཤོར་ཙམ་ཅིག་ལ་ཇུས་ཏ་བརླག་ར། ཨ་ལས་ཇུས་ཏ། ཇུས་ཏ་ཊེན་ཡ་ཇུས་ཏ་ངའི་བུཊ་རིང་པོ་ནག་པོ་ཞིག་ཡོད་ར། འོ་འདི་ཊེན་ནང་བརླག་སོང་ཞིག་ར། ཨ་ནི་ད་ནིའུ་ཡོག་ན་ཊེན་ནང་ཅ་ལག་གཅིག་བརླག་སོང་ན་ད་ར་དཀའ་ལས་ཁག་པོ་དཔེ་ར། འོ་འདི་ད་ག་རེ་བུ་བྱས་མི་འདུག་རྒྱུ་མི་ཤེས་འདི་རེད་ད། འོ་འདི་ཕ་ནི་ཨིན་སི་ཌེན་ཊི་འདུག་ཤེས་གཞན་པ་ད་གཞན་པ་དེ། ཨ་ལེ་ལེ། ཇུས་ཏ་གཉིས་ཀ་བརླག་རེད། གཅིག་བརླག་རེད། གཅིག་བརླག་རེད། གཅིག་ད་གྱོན་དེ་ར། ཨ་ལེ་གཅིག་དེ་གཅིག་བརླག་ངའི་ལག་པ་ཁྱེར་དེ་ང་རང་རང་ལག་པ་ཁྱེར་དེ་ར། རེད་རེད། ད་དེ་ཇུས་ཏ་རག་མཁན་དེ་གི་ཨོ་ད་ང་མི་ཇུས་ཏ་ཡ་བུཊ་དེ་ལག་པ་རང་ཁྱེར་དེ་ར། ད་ཇུས་ཏ་རག་མཁན་རྐུ་མ་རྒྱག་མཁན་དེ་གི་ཨོ་ད་ང་མིས་ཊི་བེཊ་གི་ཇུས་ཏ་རག་འདུག་བསམ་བསམ་ཡོད་གི་ད་ནང་ལ་ར། ལགས་སོ། ཨ་ནི་འདི་གི་རྗེས་ལ་དྲི་བ་འདི་འདི་ཡིན་རོ། ད་དཔལ་སྒྲོན་ལགས་ཀྱིས་ད་ལྟའི་ཆ་ལ་དཔལ་སྒྲོན་ལགས་ལ་ད་མིག་དཔེ་ལྟ་མཁན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ང་ཚོ་བོད་པའི་གི་བུད་མེད་ལ་རོ། ཨ་ནི་དམིགས་བསལ་གྱི་དཔལ་སྒྲོན་ལགས་ཀྱིས་ང་ཚོ་བོད་པའི་བུད་མེད་ལ་དམིགས་བསལ་གྱི་ད་ལྟ་ལན་འདྲ་བོ་མེ་སེ་ཇི་འདྲ་བོ་དམིགས་བསལ་འདྲ་བོ་དེ་འདྲ་གང་ཡོད་ན་དཔལ་སྒྲོན་ལགས། ང་ཚོ་བོད་པའི་བུད་མེད་ལ། ཝོ་ཡིས་འདྲ་བོ་ལབ་ན། ཚང་མ་ད་འཆམ་པོ་ཕྱིན་ཏེ་ལས་ར་འཆམ་པོ་ཕྱིན་ཏེ་ཨ་ནི་གཅིག་ལ་གཅིག་སཔོར་ཊི་བྱེད། ག་ཟེར་ན་ན་བུ་མོ་བུ་མོ་ཡི་སཔོར་ཊི་བྱེད་ན་དཔེ་སྙིང་རྗེ་མོ་མཐོང་གི་འདུག་ད། ད་ལྟ་དུས་ཚོད་དེ་ལ་ཨ་ནི་ང་ཚོ་བོད་པ་རང་གི་བུ་མོ་བོད་པ་རང་གི་སོ་སོ་བོད་པ་ལ་རྐང་པ་རུ་འཐེན་ཡས་རུ་བྱེད་ན་དཔེ་གདོང་སྙོམས་མཐོང་གི་འདུག་དེ་འདྲ་རུ་ད། ང་ཚོ་གི་རྒྱབ་སྐྱོར་བྱེད་བྱེད་ར་དེ་ལ་སཔོར་ཊི་བྱེད། Respect everyone's feelings. ཨ་ནི་ཧ་ལ་རེད་ད། འོ་འདྲ་བྱེད་ཐུབ་ན་དཔེ་སྙིང་རྗེ་པོ། ད་ང་རང་འདྲ་དཔེ་བཞག་ན་ད་ང་རང་ལ་ད་བུ་གི་མེ་སེ་ཇི་བཏང་གི་ད་མེ་སེ་ཇི་ཡག་པོ་བཏང་གི་ཡོད་ན་བུ་མོ་མེ་སེ་ཇི་ཡག་པོ་བཏང་ང་བུ་མོ་གི་མེ་སེ་ཇི་ཀོ་མེན་ཊི་འདི་ཚོ་ཡག་པོ་བྱས་ཡོད་ན་ང་མ་དགའ་ཚོར་མང་བ་འདུག་ད་དེ་འདྲ་ལ། རེད་རེད། བུ་མོ་གི་མེ་སེ་ཇི་ཡག་པོ་བསམ་ཚུལ་འོ་འདྲ་བཏང་ཡ་ང་རང་གི་ཡང་ཨེག་སི་པི་རི་ཡན་སི་རེད་ད། བུ་མོ་གི་ཡིན་དེ་ལབ་ན་ང་རང་དགའ་བྱེད་དུ་དེ་འདྲའི་འདྲ་བོ་ང་རང་འདྲ་བོ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཚང་མ་གཅིག་གཅིག་ལ་རྒྱབ་སྐྱོར་བྱེད། ཨ་ནི་གལ་ཆེན་པོ་སོ་སོ་ལུང་པ་སོ་སོ་མི་ཁོ་རང་ལ་སོ་སོ་མི་གི་ཧ་ལ་ད། ང་རང་ཚོ་རང་གི་ད་རྒྱབ་སྐྱོར་མ་བྱེད་ན་ཨ་ནི་གཞན་པ་ལུང་པ་གི་ད་རྒྱབ་སྐྱོར་བྱེད་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ད། འོ་འདི་ཨ་ནི་ཚང་མ་འཆམ་པོ་ཕྱིན་བསྡད་རོགས་བྱེད་ལབ་ཡིན། ལགས་སོ། ཨ་ནི་ད་ལྟ་བརྙན་ཐུང་འདི་གཟིགས་མཁན་ད་ལྟ་འདི་ལན་འདི་དམིགས་བསལ་གྱི་ཡག་པོ་བྱས་ནས་ཉན་ཡ་གཅིག་པོ་མ་རེད། འདི་ག་ལ་བསམ་བློ་བཏང་རོགས་བྱེད་རོགས། ང་ཚོ་ཕར་ཚུར་ད་མོ་རང་གིས་ད་ལྟ་ལབ་པ་ནང་བཞིན་གྱི་ཅིག་གི་བུ་གིས་འདི་འདྲའི་ཀ་མེན་བྲིས་པ་ལས་ཨ་ནི་བུ་མོ་གིས་ཕར་ཚུར་ཀ་མེན་ཡག་པོ་བྲིས་ཡ་དང་ཨ་ནི་རྒྱབ་སྐྱོར་བྱས་པ་ཡིན་ན་ཨ་ནི་མོ་རང་གི་དགའ་ཚོར་ཤུགས་ཆེ་བ་འདུག་ལབ་པ་ནང་བཞིན་གྱི་ཨ་ནི་ཚང་མ་གིས་ཕར་ཚུར་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡ་རོ། ཨ་ནི་གཙོ་བོ་འདི་ད་ང་ཚོ་ནང་བོད་པ་ནང་ཁུལ་ཕར་ཚུར་རྒྱབ་སྐྱོར་མ་བྱས་པ་ཡིན་ན་ཨ་ནི་ཕྱི་ལོགས་མི་གཅིག་གིས་སླེབས་ནས་རྒྱབ་སྐྱོར་བྱེད་ཀྱི་རེད་ངས་བསམ་གྱི་མི་འདུག་ད་ལྟ་མོ་རང་ལབ་པ་ནང་བཞིན་གྱི་ཨ་ནི་ད་ག་རང་རེད་པད་སྒྲོན་ལགས། ལགས་སོ་པད་སྒྲོན། ད་འདི་གི་རྗེས་ལ་ད་ང་ཚོ་ཕན་གྱི་དྲི་བ་དེ་སླེབས་ཀྱི་རེད། ད་དེས་དྲི་བ་དེས་ད་ལྟ་མགྱོགས་པོ་མགྱོགས་པོ་བསྐུར་ཡ་དེ་ང་ཚོ་ག་ལབ་ཀྱི་རེད། Rapid question ལབ་ཀྱི་རེད། Rapid fire ལབ་ཀྱི་རེད། Rapid fire། འོ་འདི་དྲི་བ་ཡིན་རོ། ཨ་ནི་པད་སྒྲོན་ལགས་གྲ་སྒྲིག་ཡིན་པས། ལགས་སོ། ཨ་ལེ་ལགས་སོ། ད་དང་པོ་འདི་ལ། Rapid fire གི་དྲི་བ་དང་པོ་འདི་ལ། Your favorite singer? ངའི་གི favorite singer, Beyonce. Beyonce. Okay. ཨ་ནི་ཁྱོད་རང་གི་favorite person? Favorite person, my father. པཱ་ལགས། Okay. ཨ་ནི་your favorite song? གཞས་ཡག་ཤོས། ཁྱོད་རང་གི་གཞས་དགའ་ཤོས། Arijit Singh གི། Kabir Singh song. Kabir Singh. ཨ་ཆ་ལགས་སོ་ལགས་སོ། ཨ་ནི་your favorite color? ཚོན་ཁྲ་དགའ་ཤོས། ཚོན་ཁྲ་དགའ་ཤོས། Black. Black. ཨ་ནི་your best friend? My best friend, my ཨ་ནི། ཨ་ནི། ངའི་ཨ་ནི་ཚང་མ། ཨ་ལེ་ལེ་ལགས་སོ། ཨ་ནི་your favorite dish? Your favorite dish. ཁ་ལག་ཞིམ་ཤོས། My favorite dish. Dal དང་ཀ་བབ། ཡང་མིན་ན་སུ་ཤི། Wow. འདི་གསུམ་གསུམ་བདམས་ཡོད་མ་རེད་ད། གཅིག་མ་བདམས་ཡོད་མ་རེད་ད། རྩེད་མོ་ལ། སུ་ཤི། སུ་ཤི། ལགས་སོ། ཨ་ནི་ཁྱོད་རང་གི་most beautiful lady. Your most beautiful lady. རྨོ་མོ། རྨོ་མོ། རྨོ་མོ་ལགས། ཨ་ནི་ཁྱོད་རང་གི་ད་ལྟ་བེད་སྤྱོད་བྱེད་བཞིན་པའི་གི་face cream འདི་ག་རེ་ཡིན་ན། ང་རང་གི་ད་ལྟ་cream འདི་Ole Henriksen. Ole. Okay. ལགས་སོ། ད་འདི་rapid fire བྱས། འདི་གི་རྗེས་ལ་པད་སྒྲོན་ལགས་ངེད་ཀྱིས་ད་ལྟ་ཚིག་གཅིག་ལབ་ཀྱི་རེད། ཚིག་འདི་ལ་པད་སྒྲོན་ལགས་ཀྱིས་ད་ལྟ་འགྲེལ་བཤད་one word ག་འགྲེལ་བཤད་རྒྱག་ཡ་རེད་ད། ལགས་སོ། འགོ་བཙུགས་པ། ཚིག་དང་པོ་འདི། Tibetan women. བོད་པའི་བུ་མོ། Be confident. Be confident. ཨ་ནི་fashion. Glamorous. Glamorous. Brand. Brand. Zara. Zara. Okay. New York. City of happiness. City of happiness. Okay. Miss Tibet. Miss Tibet represent Miss Tibet ལ་ག་ལབ་རེད། Proud Tibetan. Proud Tibetan, yes. ནི། Proud Tibetan, yeah. Rain. ཆར་པ། ཆར་པ། Rain. Love song. Okay. ནི་dangerous. Yeah. ནང་ཚ་པོ་ལ། Yeah. ག་ལབ་རེད། མེ། མེ། Fire. Funny. Funny ལ། རྨོ་མོ། རྨོ་མོ། ང་ཚོ་རྨོ་མོ། ཨ་ལེ་རྨོ་མོ། ཡ་ཡ། ལགས་སོ། འདི་གི་རྗེས་ལ་ཨ་ནི་པད་སྒྲོན་ལགས་ངེད་ཀྱིས་ད་ལྟ་choose one རེད་ད། འདི་གཉིས་གཉིས་ནས་གཅིག་བདམས་ཡ་རེད་ད། ངེད་ཀྱིས་option གཉིས་སྤྲད་རོགས། གཅིག་བདམས་ཡ་རེད་ད། དང་པོ་དེ་ལ་McDonald versus KFC. McDonald or KFC? KFC. KFC. Facebook. KFC. Facebook or Instagram? Instagram. Instagram. Netflix or Amazon Prime? Prime. Netflix. Netflix. TikTok or YouTube? YouTube. YouTube. Okay, Hollywood or Bollywood? Bollywood. Bollywood. Horror movie or love story? Love story movie. Love story. Okay. And singing or dancing? Dancing. Dancing. And John Abraham or Salman Khan? Pick one. Later. John Abraham. John Abraham. Okay. Mountains or beach? Beach. Beach. Okay. And swimming or running? Swimming. Swimming. Okay. Reading or writing? Writing. Writing. Okay. ལགས་སོ་པད་སྒྲོན་ལགས། ཨ་ནི་དྲི་བ་འདི་ད་ག་རང་ཡིན། ཨ་ནི་དེ་ལ་ད་ལྟ་ངའི་དྲི་བ་བསྐུར་ཡ་ཡོད་ཀྱི་ཆ་ཚང་བསྐུར་ཚར་ཡིན་རོ། ལགས་སོ། ཨ་ནི་པད་སྒྲོན་ལགས་དེ་རིང་གི་ང་ཚོའི་གི་ད་ལྟ་ལེ་ཚན་ནང་ལོགས་ལ་ཨ་ནི་འདུག་སེ་བྱས་ནས་དུས་ཚོད་བཏོན་ནས་ཨ་ནི་སླེབས་པ་དེ་ལ་ངས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་པད་སྒྲོན་ལགས་ད་ལགས་མཐའ་མ་དེ་ལ་ཨ་ནི་དམིགས་བསལ་གྱི་ད་ང་ཚོའི་གི་བི་ཡུ་ཝར་འདི་ཚོ་ལ་ཅིག་དམིགས་བསལ་གྱི་ལན་འདྲ་བོ་དང་དམིགས་བསལ་གྱི་སྐད་ཆ་དེ་འདྲ་ལབ་ཡ་ཡོད་ན། Last message. ཨ་ནི། Thank you so much. ཚང་མ་ལ་འཆམ་པོ་བྱས་བསྡད་རོགས་བྱེད། རྡོག་རྩ་གཅིག་སྒྲིལ་བྱས་བསྡད་རོགས་བྱེད། ཨ་ནི། Stay home, stay safe, be you, that's it. Be beautiful. ཡ་ཡ། ལགས་སོ། ཨ་ནི་པད་སྒྲོན་ལགས་དེ་རིང་གི་ང་ཚོ་གི་ད་ལྟ་བོད་པའི་བུད་མེད་ཀྱི་སྡེ་ཚན་ནང་དུ་སླེབས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་པད་སྒྲོན་ལགས་ཐུགས་རྗེ་ཆེ། Thank you. ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་དེ་རིང་ང་ཚོ་དེ་གི་བོད་པའི་བུད་མེད་ཀྱི་མེ་ལོང་། Mirror of Tibetan Women གི་ད་ལྟ་འདི་གི་ནང་ལོགས་ལ་ངེད་ཀྱི་ལེ་ཚན་བཞི་པ་འདི་གི་ནང་ལོགས་ལ་བསྟན་འཛིན་པད་སྒྲོན་འདུག་སེ་ནས་སྐད་བཏང་བ་ཡིན། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། སོང་ཙང་ཨ་ནི་དེ་རིང་གི་ལེ་ཚན་འདི་འདིར་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཆ་ཚང་ཚང་མ་ནང་ལ་ག་ཚོད་བཞུགས་ཐུབ་ཐུབ་བཞུགས་རོགས་བྱེད་ལབ་ཡིན། ཕྱི་ལོགས་ལ་མ་ཕེབས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚང་མ་ཨ་ནི་རྗེས་མའི་ལེ་ཚན་ནང་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།